ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མ་གྱི་ཡུན་རིང་། དེ་རིང་གི་ང་ཚོ་ཚིག་དེ་ནས་སློབ་ཚན་དེ་ང་ཚོ་དེ་ལྡོག་ཕྱོགས་ཀྱི་སྐོར་ལ་འདུག་སེ་བྱས་ནས་ཉུང་ཉུང་ཞིག་གྲ་སྒྲིག་བྱས་ཡོད་ཞུ་ཡ་ཡིན། ཨ་ནི་ང་ཚོ་དེ་ལྡོག་ཕྱོགས་ལབ་དུས་སྐབས་སུ་ལ་ཨ་ནི་བོད་སྐད་ཀྱི་ཐོག་ནས་ལྡོག་ཟླ་ཡང་མིན་ན་ལྡོག་ཕྱོགས། འོ་དེ་རེད་དོ། ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་ཨིན་སྐད་ཀྱི་ཐོག་ནས་ག་རེ་ཟེར་ཟེར་ན། ཨོ་པོ་ཟིཊ། ཨོ་པོ་ཟིཊ་ལབ་དོ། འོ་དེ་རེད་ཤག་ཨ་ནི་རྒྱ་སྐད་ཀྱི་དེ་ཐོག་ལ་相反། 相反། འོ་དེ་ལ་相反། འོ་དེ་རེད་ཤག་ལགས་སོ། ཨ་ནི་དང་པོ་ང་ཚོ་ཚིག་ག་རེ་འདུག་ཟེར་ན་དང་པོ་དེ་ལ་ང་ཚོ་སྒོ་ཕྱེ་ལབ་ཀྱི་ར། སྒོ་ཕྱེ་དང་སྒོ་བརྒྱབ་ལབ་ཀྱི་ར། འོ་དེ་འདྲ་བོ་ཅིག་ལ་ཁ་ཕྱེ་ཁ་བརྒྱབ། འོ་དེ་ལ་ཁ་ཕྱེ་ལབ་དུས་སྐབས་སུ་ལ་ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ། འོ་ཁ་ཕྱེ་སྒོ་ཕྱེ། འོ་དེ་རེད། ཨ་ནི་སྒོ་བརྒྱབ་ལབ་དུས་སྐབས་སུ་ལ་ར་ག་བཏགས་རྒ་ཡ་བཏགས་རྒྱ་ག་རྒྱབ། ཡང་མིན་ན་ར་སྒོ་རྒྱག་ལབ་དུས་སྐབས་ལ་ཚིག་གཉིས་མཉམ་དུ་ཡོད་ན་ར་ག་བཏགས་རྒ་ཡ་བཏགས་རྒྱ་ག་རྒྱབ་ཡིན་འགྲིག་གི་འདུག་ཨ། ཡིན་ན་ཡང་ར་ག་བཏགས་རྒ་ཡ་བཏགས་རྒྱ་ག་རྒྱག་གཅིག་པོ་བྲིས་ན་འགྲིག་གི་མི་འདུག་ག་རེ་ཟེར་ན་ཁོ་རྒྱབ་སྦྲགས་དེ་གོ་འགྲོ་གི་འདུག་ཨ། ལགས་སོ། འོ་འདི་འདྲ་ཅིག་རེད་ཤག་ཨ་ནི་སྒོ་བརྒྱབ་པ་དང་སྒོ་ཕྱེ་བ་བའི་ཚིག་དེ་འདུག་སེ་བྱས། ཨ་ནི་དེ་ལ་ཨིན་སྐད་ཀྱི་ཐོག་ནས་ག་རེ་ཟེར་ཟེར་ན། Open the door. Open. Open ཟེར་དུས་སྐབས་ལ་སྒོ་ཕྱེ་བ། སྒོ། འོ་དེ་ལ་ཁ་ཕྱེ་བ། Open ན། དེ་ལ་འོ་དེ་ལ་སྒོ་བརྒྱབ་པ་དེ་ལ་ག་རེ་ཟེར་ཟེར་ན། Close the door. Close. འོ་close དེ་ག་རེ་ཟེར་ན། བརྒྱབ་པ་དེ་རེད་བ། ཨ་ནི་ད་ག་ནང་བཞིན་གྱི་རྒྱ་སྐད་ཀྱི་ཐོག་ནས་ག་རེ་ཟེར་ཟེར་ན། དེ་ལ་open ཕྱེ་བ་དེ་ལ་ག་རེ་ཟེར་ན། 打开། 打开། འོ་མ་ན། ཨ་ནི་སྒོ་ཕྱེ་ལབ་ནི་གི་开门། 开门། 开། 开ཟེར་དུས་སྐབས་ལ་ཕྱེ་བ་དེ་རེད་ད། ཚིག་གཉིས་པ་དེ་开། ཨ་ནི་དེ་ལ་བརྒྱབ་པ་དེ་ལ་ག་རེ་ཟེར་ན། 关། 关། ཨ་ནི་སྒོ་བརྒྱབ་ལབ་དུས་སྐབས་ལ་关门། འོ་དེ་རེད། ལགས་སོ། ཨ་ནི་དེ་འོ་དེ་ལ་ང་ཚོ་ཚིག་བྱས་ན་བོད་ཀྱི་ལག་པས་འཇུ་བ་ཞིག་ར། ལག་པས་འཇུ་བ་དེ་ལ་འ་འ་ཇ་ཞབས་ཀྱུ་འཇུ། འོ་དེ་རེད། ལག་པས་འཇུ་བ། ཨ་ནི་ལག་པས་སླེབས་པ་ལག་པས་བཏང་བ་དེ་ལ་ག་འོ་ད་ན་རོ་དོ་ང་བཏང་། ལག་པས་ཕར་བཏང་བ། འོ་དེ་རེད། དེ་ལ་ཨིན་སྐད་ཀྱི་ཐོག་ནས་ག་རེ་ཟེར་ཟེར་ན། Catch. Catch. འོ་དེ་རེད། ཨ་ནི་ཕར་སླེབས་སོང་ན། Release. Release. འོ་དེ་རེད། ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་ག་རེ་ཟེར་ན། 抓住། 抓住། འོ་དེ་རེད། ཨ་ནི་དེ་ལ་ཕར་སླེབས་པ་དེ་ལ་ག་རེ་ཟེར་ཟེར་ན། 放手། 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 འོ་དེ་རེད། ཨ་ནི་དེ་འོག་ལ་ང་ཚོ་གྱང་གི་ཀླད་ལ་ཕར་སྦྱར་བ་དེ་ལ་ཡང་ཕར་ང་ཚོ་ནས་ས་བསྒྲགས་དེ་ཚོ་ཕར་སྦྱར་ཡ་བྱེད་པ། འོ་དེ་ལ་སྦྱར་ལབ་དུས་སྐབས་ལ་ས་བ་བཏགས་སྦ་ཡ་བཏགས་སྦྱ་ར་སྦྱར་ལབ་ར། འོ་སྦྱར། སྦྱར་རྩི། འོ་སྦྱར། འོ་དེ་རེད། སྦྱར་བ་དེ་གི་ལྡོག་ཕྱོགས་ཀྱི་ཚིག་ག་རེ་ཟེར་ན། བཀོག་པ། མར་བཀོག་པ་དེ་རེད་བ། བ་འོ་ཀ་ན་རོ་བཀོ་ག་བཀོག་འོ་བཀོག་པ། མར་བཀོག་པ། འོ་དེ་ལ། དེ་ལ་ཨིན་སྐད་ཀྱི་ཐོག་ནས་ག་རེ་ཟེར་ཟེར་ན། ཨ་ནི་paste། Paste། Paste ལབ་ན་འགྲིག་འདུག་འགྲིག་གི་རེད། ཁ་མང་ཆེ་བ་paste ལབ་འདུག paste ལབ་དུས་སྐབས་ལ་ཕར་སྦྱར་བ། འོ་དེ་རེད། ཨ་ནི་དེ་ལ་མར་བཀོག་པ་དེ་ལ་ག་རེ་ཟེར་ཟེར་ན། Remove། Remove། འོ་remove། Remove། འོ་དེ་རེད། ཨ་ནི་དེ་འོག་ལ་ཡར་སྦྱར་བ་དེ་ལ་རྒྱ་སྐད་ག་རེ་ཟེར་ཟེར་ན། 贴། 贴། 贴在墙壁། 墙壁 ཟེར་གྱང་དེ་ལ་ཕར་སྦྱར་བ། འོ་དེ་རེད། ཨ་ནི་མར་བཀོག་པ་དེ་ལ་རྒྱ་སྐད་ཀྱི་ཐོག་ནས་消除། 消除 ལབ། ཨ་ནི་ཡང་མིན་ན་拔 ལབ་རེད། 拔། ང་ཚོ་སོ་འདྲ་བོ་ཅིག་མར་བཀོག་པ་ཡིན་ན། 拔牙齿། འོ་དེ་འདྲ་འདྲ་བོ་ཅིག་ལབ་རེད། ལགས་སོ། ཨ་ནི་དེ་འོག་དེ་ལ་ང་ཚོ་མི་མང་པོ་མཉམ་དུ་བསྡད་དུས་སྐབས་ལ། མོ་ཊ་ནང་ལ་མང་པོ་བརྩིགས་འདུག་མོ་ཊ་ནང་མི་མང་པོ་བརྩིགས་འདུག་ཡང་མིན་ན་ལག་པ་འདུག་སེ་ཕར་བརྩིགས་འདུག་ལག་པ་ཕར་འདུག་སེ་ཕར་བརྩིགས་ཀྱི་ཡོད། འོ་བརྩིགས་པ་དེ་ལ་བ་འོ་ཙ་གི་གུ་ཙི་ར་བཙིར། འོ་བཙིར་དེ་རེད། ཨ་ནི་འདི་ཕར་སླེབས་པ་དེ་ལ་ལ་ཧ་བཏགས་ལྷ་ན་རོ་ལྷོ་ལ་ལྷོ་ད་ལྷོད། ལྷོད་ལྷོད་ལྷོད་བྱེད། ལྷོད་ལྷོད་བྱེད་ལབ་ཡོད། ལྷོད། འོ་དེ་རེད། ལྷོད། ཨ་ནི་དེ་ལ་ཨིན་སྐད་ཀྱི་ཐོག་ནས་ག་རེ་ཟེར་ཟེར་ན། Press། Press། འོ་དེ་འདྲ་ཅིག་རེད་ཤག་ཨ་ནི་དེ་ལ་press གི་ལྡོག་ཕྱོགས་དེ་ག་རེ་ཟེར་ན། Release། Release། ད་གིན་གང་ཅིག་འགྲོ་སོང་། Release། Release དེ་ག་ལ་ཕར་སླེབས་པ་དེ་རེད་དོ། འོ་དེ་རེད། ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་ག་རེ་ཟེར་ཟེར་ན། 挤། 挤། དེ་རེད། 挤།很急 ལ་དེ་རོ། ཞེ་པོ་ཙི་གི་འདུག་ལ་ཡོད་ཨ་དེ་རེད། ཨ་ནི་དེ་ཕར་སླེབས་པ་དེ་ལ་犯། 犯 ལ་དེ་ག་ལ་སླེབས་པ། 犯། 犯། 那放松 ལ་དེ་ག་ལ་ཕར་སེམས་པ་ལྷོད་ལྷོད་ཆགས་སོང་ལ་ཡོད་ར། 放松了། འོ་དེ་རེད། 放松། སླེབས་པ་གཅིག་པོ་ལ 犯 ལ། འོ་དེ་རེད། ཨ་ནི་དེ་འོག་དེ་ལ་ང་ཚོ་བགྲེས་ལ་ཞིག་དང་བགྲེས་དང་བཙུན། བགྲེས་ག་རེ་བགྲེས། བགྲེས་ལ་དེ་ག་སུ་ལ་མི་བགྲེས་ལ་ཞིག་དང་མི་བགྲེས། མིག་ཡར་བགྲད། ཁ་ཡར་བགྲད། ལག་པ་ཡར་བགྲད། འོ་བགྲད་བགྲད་ལ་ཞིག་དང་བགྲད་ལ་ཞིག་དེ་ལ་ནི་ང་ཚོ་ཕར་འདུག་ཕར་བགྲད་དེ་ལ་དེ་གི་ལྡོག་ཕྱོགས་ཀྱི་ཚིག་དེ་ལ་བཙུམ་ལ་ཞིག་དང་ལག་པ་བཙུམ། ལག་པ་བགྲད། ལག་པ་བཙུམ། བཙུམ། ཁ་བཙུམ། འོ་ཁ་བགྲད། ཁ་གདངས་གཅིག་པ་ར། ཁ་གདངས་ཁ་བགྲད། བགྲད་ལ་དེ་ག་ཏོག་ཙམ་ཆེན་པོ་རེད། བགྲད་ལ་ར། ལ་རྐང་པ་བགྲད་ལ་ཡིན། རྐང་པ་བགྲད། ང་རྐང་པ་གདངས་ལ་ཡོང་བ་རྐང་པ་བགྲད། འོ་དེ་ལ་ཕར་རིལ་རིལ་བྱེད་པ་དེ་ལ་བཙུམ། འོ་དེ་དེ་ལ་དབྱིན་སྐད་ཀྱི་ཐོག་ནས་ག་རེ་ཟེར་ཟེར་ན། open wide, open wide། འོ་དེ་ལ་wide ཟེར་ཞེང་ཁ་ཆེན་པོ། ཕར་ཆེན་པོ་བྱེད་ད་ལ་ཡིན་ར། ཨ་ནི་དེ་ལ་ཕར་བཙུམ་ལ་ཡིན་དེ་ལ་གཅིག་པ་རེད། closed, closed། འོ་དེ་རེད། closed། ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་ག་རེ་ཟེར་ཟེར་ན། 张开། དེ་ལ་བགྲད་པ་དེ་ལ 张开། 张开། ཨ་ནི་ཚིག་བཙུམ་པ་དེ་ལ 关闭། 关闭། 关 ལ་དེ་ག་ལ་སྒོ་འདྲ་གི་མ་བཞིན་ཕར་རྒྱག་པ་དེ་ལ། 闭 ལ་དེ་ག་ལ་ཕར་བཙུམ་པ། འོ་དེ་རེད། ང་ཚོ་ཁ་བཙུམ་ལ་དེ་ག་ལ་རྒྱ་སྐད་ཀྱི་དོན་ལ་ག་རེ་ཟེར་ཟེར་ན། 闭嘴། 闭嘴། འོ་དེ་འདྲ་ལ་རེད། ལགས་སོ། ཨ་ནི་དེ་རྣམ་པ་ཚོ་འདི་ལ་ཨ་ནི་དོ་སྣང་ཡོད་མཁན་ཚོ་ལ་ཕན་ཐོགས་པའི་རེ་བ་ཡོད། ཨ་ནི་རྣམ་པ་ཚོ་གིས་གཞན་པ་ལ་ཕན་ཐོགས་ཡའི་ཆེད་དུ་བརྒྱུད་སྐུར་མང་ཙམ་གནང་རོགས་གནང་། ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དེ་རིང་གི་སློབ་ཚན་དེ་ཙམ་ཡིན། རྗེས་སུ་ཡང་ནས་ཡང་དུ་མཇལ་བའི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། ལགས་སོ། Subscribe, like, share.